རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ནས་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། ཐེངས་འདིའི་དཔེ་ཀློག་ལེ་ཚན་ནང་ལ་ཡ། ཕྲུ་གུ་ཆུང་ཆུང་ལ་ཡ། ཨ་ནི་དཔེ་ཀློག་གི་ཁོར་ཡུག་ག་འདྲས་བསྐྲུན་དགོས་ཀྱི་ཡོད་རེད། དཔེ་ཀློག་གི་གོམས་གཤིས་དེ་རྒྱུན་སྲིང་ག་འདྲས་བྱེད་དགོས་ཀྱི་ཡོད་པའི་སྐོར་ལ་ཡ། ཨ་ནི། ཆེད་ལས་མི་སྣ་དང་གླེང་མོལ་ཞུ་གི་ཡོད། ང་ཚོའི་ལས་རིམ་འདིའི་ཆེད་དུ་རྒན་བསྟན་འཛིན་འབུམ་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ཡིན་པ་ཡིན་ན། ད། གཙོ་བོ་ད་ལྟ་བར་ལ་ཡ། རྡ་སྟེང་བོད་ཁྱིམ་སློབ་གྲྭའི་ནང་ལ་ཡ། ལོ་ངོ་30་རིང་ལ་ཡ་ད་དབྱིན་ཇི་སྐད་ཡིག་ཨ་ནི་དགེ་རྒན་ཕྱག་ལས་གནང་བ་རེད། འདིའི་ཁྲོད་ལ་ཡ་འདས་པའི་ལོ་12་རིང་ལ་ཡ་ད། དབྱིན་ཇི་སྐད་ཡིག་གི་རྒྱུས་སྟོན་པའི་ཐུགས་འགན་བཞེས་གནང་འདུག་ལྷག་པར་དུ་རྒན་ལགས་ཀྱིས་ད་དགེ་རྒན་འོས་སྦྱོང་ལོ་བརྒྱད་ནས་དགེ་རྒན་ད་བརྒྱ་ཕྲག་མང་པོ་ལ་ཡ་ཨ་ནི་འོས་སྦྱོང་གནང་གྲུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒན་ལགས་ཡིན་པ་ཡིན་ན་ད་དམིགས་བསལ་གྱི་ད་ཐུགས་ཁུར་གནང་ས་གཅིག་དེ་ཡང་ཕྲུ་གུ་ཆུང་ཆུང་ཚོ་ལ་ཡ་ད་དཔེ་ཀློག་ཁོར་ཡུག་བསྐྲུན་ཡ་དང་ཁོང་ཚོ་ལ་ཡ་དེ་གོམས་གཤིས་དེའི་སྒང་ལ་ཡ་ཐུགས་སྣང་ཆེན་པོ་ཞེ་པོ་ཞིག་གནང་གི་འདུག་ཨ་ནི་རྒན་ལགས་དང་པོ་ངས་འདི་བཀའ་འདྲི་ཞུ་གི་ཡིན། ད་རྒན་ལགས་འདས་པའི་གི་ལོ་དུས་དེའི་ནང་ལ་ཡ་ལོ་ངོ་30་དགེ་རྒན་ཕྱག་ལས་གནང་ཤག་བོད་པའི་ད་རྐང་དེ་བོད་ཁྱིམ་སློབ་གྲྭ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་རྒན་ལགས་རྒྱུས་མངའ་མཁྱེན་རྟོགས་ཡོད་ཀྱི་རེད། བོད་པའི་ཕྲུ་གུ་ཚོ་ལ་ད་ཅིག་གི་དཔེ་ཀློག་ད་དེབ་ཀློག་ཡས་ཀྱི་གོམས་གཤིས་འདིའི་ཐོག་ལ་ཡ་གཟིགས་སྟངས་ག་འདྲས་བྱུང་སོང་། ལགས་འོང་། བཀྲ་ཤིས་བདེ་ལེགས། ཨ་ནི་ཡང་ད་དེ། ད་བོད་པའི་ཕྲུ་གུ་གི་དེབ་ཀློག་ཡས་དེ་སྤྱིར་བཏང་གི་ང་ཚོ་ད་མི་རིགས་གཞན་པ་དང་ཆ་བཞག་པ་ཡིན་ན། ང་ཚོ་གི་ཞེ་དྲག་ཅིག་ཞན་པོ་རེད། རེད་བ། ཨ་ནི་དེ་ཡི་ད་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཆགས་འདུག་བསམ་ན་ང་རང་ཚོ་རྒན་པ། ཕ་མ་བྱས། ཨ་ནི་ང་ཚོ་མི་རབས་རྒན་པ། ང་རང་ཚོ་ངོས་ནས་ཀྱི་མིག་དཔེ་ཡག་པོ་མ་བྱུང་རེད་བསམ་གྱི་འདུག་ངས། ལགས་འོང་། ཨ་ནི་རྒན་ལགས་ད། རྒན་ལགས་ད་གཙོ་བོ་རྐང་ད་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ནས། རྒན་ལགས་འདས་པའི་ཉམས་མྱོང་ནང་ལ་ཡ་ད། ཕྲུ་གུ་ཆུང་ཆུང་ཚོ་ལ་ཡ་ཨ་ནི། དེབ་ཀློག་ཡས་ཀྱི་ད་དང་པོ་གོམ་པ་དང་པོ་དང་མ་སོང་ནས་ཕ་མ་གཅིག་དང་དགེ་རྒན་གཅིག་གིས་ད་ཕྲུ་གུ་ཆུང་ཆུང་དེ་ཚོ་དེབ་ཀློག་ཡས་ལ་ཡ་ཁོར་ཡུག་དེ་ག་འདྲས་བསྐྲུན་དགོས་ཀྱི་འདུག་ལགས་འོང་། ད་ད་ག་རང་རེད། ད་གལ་ཆེ་ཤོས་ཁོར་ཡུག་ཆགས་བསྡད་ཡོད་རེད། ད་ང་ཚོ་ག་ཞུ་རེད། ནང་ལ་ལོ་ཡིན་ནའི་ང་ཚོ་སྤྱིར་བཏང་གི་ཕྲུ་གུ་ལ་ད་དེབ་ཀློག་ཡས་དེ་གལ་ཆེན་པོ་ཡིན་པ་ཚང་མས་ཀྱི་ཤེས་གསལ་ཅིག་རེད། ད་ཡིན་ནའི་དེབ་ཀློག་ཡས་དེ་ལ་ང་ཚོ་ཁོར་ཡུག་བསྐྲུན་དགོས་ཡས་དེ་ག་འདྲས་ཞུ་བ་ཡིན་ན། ང་ཚོའི་ནང་ལ་ཡིན་པ་ཡིན་ནའི་དེབ་མཐོང་ཡས་ཡོད་པ་ཅིག་རེད་བ། ག་བ་ཡིན་ནའི་ང་ཚོ་དེབ་མཐོང་ཡས་ཡོད་པ་ཅིག་བྱས། ཕྲུ་གུ་གི་ཁོར་ཡུག་ནང་ལ་དེབ་བཞག་པ་ཡིན་ན་ཕྲུ་གུ་ཏན་ཏན་དེབ་ཀློག་གི་རེད་བསམ་གྱི་འདུག་རེད་བ། དེ་བྱས་ནས་ང་ཚོ་ཕ་མས་ཀྱི་དང་རྒན་པས་ཀྱི་དེབ་ཀློག་ཡས་ཀྱི་ཁོར་ཡུག་བསྐྲུན་ཡས་དེ་བྱས། ད་སློབ་ནང་ལ་ཡིན་པ་ཡིན་ན་ཕ་མས་ཀྱི་དེབ་ཉོ་སའི་གི་ཚོང་ཁང་དེ་འདྲའི་ནང་ཁྲིད། ང་ཚོ་དེང་སང་ཡིན་ན་བོད་པའི་ཕ་མས་ཀྱི་ནོར་འཁྲུལ་ཆེན་པོ་ཅིག་ག་རེ་ཤོར་ཡོད་རེད་ཟེར་བ་ཡིན་ན། ང་ཚོ་ཕྲུ་གུ་ཁྲིད་ཡས་ཚང་མ་ལ་ཁྲིད་ས་དེ་གའི་ཅ་ལག་ཉོ་ས་དང་ག་ཞུ་རེད། དུག་ལོག་ཉོ་ས་དང་དེ་འདྲས་ལ་བྱས། ཨ་ནི་ང་ཚོའི་ཕྲུ་གུ་ལ་ང་རང་ཚོ་གི་ད་ཐད་ཀར་མེད་པ་ཡིན་ནའི་སློབ་གསོ་ག་འདྲས་ཅིག་རག་གི་ཡོད་རེད་ཟེར་ན། དུག་ལོག་གལ་ཆེན་པོ་རེད་ད་ཟེར་བ། རྩེད་མོ་རྩེ་ཡས་དང་དེ་གའི་གོང་ཆེན་པོ་དེ་གའི་གལ་ཆེན་པོ་ཡིན་པ་ཅིག་ང་རང་ཚོ་གིས་ཁོང་ཚོ་ལ་ད་དེ་འདྲ་ཅིག་བཏང་གི་ཡོད་རེད། སྤྱིར་བཏང་ང་རང་ཚོ་གིས་ག་ཞུ་དགོས་རེད། འདི་རེད་ཤག་ཕྲུ་གུ་གི་དེབ་ཀློག་ཡས་དེ་ཕ་མས་ཀྱིས་ཕྲུ་གུ་ཀློག་ཤེས་ཀྱི་མེད་ནའི་ཕ་མས་ཀྱིས་མར་ཀློག་དགོས་ཀྱི་ཡོད་རེད། ད་ང་ཚོ་ཚན་རིག་གཞིར་བཟུང་བྱས་པ་ཡིན་ན་ཕྲུ་གུ་དེ་བདུན་ཕྲག་18་ནས་ཨ་ནི་ཨམ་ཅོག་འཚར་ལོངས་ཡོང་གི་འདུག་བ། ཨམ་ཅོག་བྱས་ནས་ཨ་ནི་ཕྲུ་གུ་གོ་ཡས་དེ་འགོ་ཚུགས་ཀྱི་ཡོད་རེད་ཟེར་གྱི་འདུག་ཨམ་ཅོག་གོ་ཡས་དེ། བྱས་ཙང་ང་ཚོ་ཕྲུ་གུ་ད་གྲོད་ཁོག་ནང་ཡོད་པའི་སྐབས་ནས་ལོ་བདུན་ཕྲག་18་ནས་དེབ་ཀློག་ཡས་འགོ་བཙུགས་ན་འགྲིག་གི་ཡོད་རེད་ཟེར་གྱི་འདུག་བ། དེ་དུས་ཁོ་ཚོ་གོ་གི་ཡོད་རེད་ཟེར་གྱི་འདུག་བ། ཏེས་ཏེས་ལའོ། དེ་འདྲ་བྱས་སོང་བྱས་ནས་རེད་བ། ད་དེབ་ཀློག་ཡས་ཟེར་ཡས་དེ་ཕ་མས་ཀྱིས་ཨ་ལེ་ང་ཚོ་ཕྲུ་གུ་ཆུང་ཆུང་ལ་ད་ཁ་ཤས་དེབ་ཉོ་ཡས་ཡིན་དུས་ཀྱི་དེབ་ཉོ་གི་མ་རེད། ངའི་ཕྲུ་གུ་ཀློག་ཤེས་ཀྱི་མེད། དེ་འདྲ་མ་རེད། ཕ་མ་ཀློག་ཤེས་ཀྱི་ཡོད་ན་དེབ་འདིའི་ནང་ལ་དགོས་ཀྱི་ཡོད་རེད། ཨ་ནི་ཕ་མས་ཀྱིས་ག་ཚོད་ཀློག་པ་ཡིན་ན། སྤྱིར་བཏང་ང་རང་ཚོ་གི་ཨིན་ཇི་ནང་ལ་ད་སྐད་ཡིག་ནང་ཞུས་པ་ཡིན་ན་སི་ཀིལ་བཞི་ཡོད་རེད་ཞུ་གི་ཡོད་རེད་བ། ད་ལི་སི་ནིང་དང་རེད་བ། སི་པི་ཀིང་རི་ཌིང་རའི་ཊིང་ལ་སི་ཀིལ་བཞི་ཡོད་རེད། དེ་གའི་དཀྱིལ་ནས་ང་ཚོ་གི་ཨ་ལེ་ཕྲུ་གུ་དེ་གའི་ཉན་དགོས་ཡས་དེ་དཔེ། ལའོ་ཕྲུ་གུ་གི་རྩལ་མ་འདྲ་བཞི་ཡོད་རེད་བ། ལའོ་དེ་གའི་ཉན་ཐོས་ཡས་དེ་དཔེ་གནད་འགག་རེད་ཟེར་བ། དང་པོ་དེ། བྱས་ཙང་ང་ཚོ་ཕྲུ་གུ་ཀློག་མ་ཤེས་པ་ཡིན་ནའི་རྒན་པ་ཕ་མས་ཀྱིས་ཀློག་ཤེས་ཀྱི་ཡོད་རེད། འདི་ཀོ་ཨིན་ཇི་མིན་ཇི་ཨིན་ཇི་གཅིག་པོ་མ་རེད་བ། བོད་ཡིག་ཀློག་གནང་པ་ཡིན་ནའི་སྒྲུང་དེ་འདྲ་ཀློག་གནང་པ་ཡིན་ན་ཕ་མས་ག་ཚོད་ཀློག་པ་ཡིན་ནའི་ཕྲུ་གུ་དེ་ལ་ཕ་མས་ཀྱིས་ག་ཚོད་ཀློག་པ་ཡིན་ནའི་ཕྲུ་གུ་དེ་གིས་མར་ཁ་ནས་བཤད་ཡས་དེ་ཡག་ག་ཡོང་གི་ཡོད་རེད། ལའོ། སི་པི་ཀིང་ཡག་རུ་འགྲོ་གི་ཡོད་རེད། ཕྲུ་གུ་དེ་གིས་རེད་བ། ག་ཞུ་རེད། ད་ཉན་ཐོག་ཉན་ཡས་བྱེད་དུ་བ་ལི་སི་ནིང་ཟེར་གི་འདུག་བ། ལི་སི་ནིང་མང་པོ་བྱེད་པ་ཡིན་ན་སི་པི་ཀིང་ཡག་རུ་འགྲོ་གི་ཡོད་རེད་ད། རེད་བ། ག་ཚོད་ཕྲུ་གུ་དེ་གིས་མང་ང་ཀློག་པ་ཡིན་ནའི་ཕྲུ་གུ་དེ་གིས་བྲིས་ཡས་དེ་ཡག་ག་ཆགས་ཀྱི་ཡོད་རེད། ཁོ་རང་དེའི་འགྲོ་སྟངས་དེ་འདྲ་འདྲ་བོ་ཅིག་རེད། ག་ཚོད་མང་ང་ཉན་པ་ཡིན་ནའི་རྗེས་མ་མང་པོ་ཉན་པ་ཡིན་ནའི་མར་བཤད་ཡས་ལ་ལས་སླ་ཡོད་རེད། ག་ཟེར་ན་ཚང་མ་གོ་ཚར་བ། མར་བཤད་ཡས་ལ་ལས་སླ་ཡོད་རེད། སྤུ་གུ་མང་པོ་ཀློག་མཁན་ཅིག་གིས་བྲིས་ཡས་དེ་ཡག་པོ་ཆགས་བསྡད་ཡོད་རེད། ག་ཟེར་ན་ཁོ་རང་ཚིག་དང་བརྗོད་བྱ་དང་ཚང་མ་དེབ་ཀློག་པ་ནང་ལོགས་ནས་ཤེས་འགྲོ་གི་ཡོད་རེད་བ། འདི་ཡི་གནད་འགག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་སྐད་ཡིག་ནང་ལ་རྩལ་བཞི་དེ་དཔེ་གནད་འགག་ཅིག་རེད། ང་ཚོ་སྤུ་གུ་ཆུང་ཆུང་སྐྱེས་ནས་བྱས་ནས་ག་ལ་གང་འཚམ་བར་དུ་ལ་སྤུ་གུ་དེ་གི་ག་ཞུ་རེད། ཁ་ནས་ལབ་ཐུབ་ཀྱི་མ་རེད། བྲིས་ཐུབ་ཀྱི་མ་རེད། ཀློག་ཐུབ་ཀྱི་མ་རེད་བ། ད་རྩལ་འདི་ཡར་རྒྱས་བཏང་ཡ་འདི་སྤུ་གུ་དཔེ་དེ་མ་སྦྱངས་ནས་བྱས་ནས་ཕ་མས་ཀྱི་ཀློག་བསྡད་དེ་དཔེ་གནད་འགག་ཅིག་རེད་ལགས་འོང་། བྱས་ཙང་ད་ཕ་མའི་ངོས་ནས་དེབ་ཁང་ལ་ཁྲིད། དེབ་ཉོ་ས་དུ་བ་ལ་ཁྲིད། དཔེ་མཛོད་དུ་བ་ལ་ཁྲིད། ཕ་མས་ཀྱི་གལ་ཆེན་པོ་ཡིན་པ་ཅིག་གལ་ཆེན་པོ་བཞག་པ་ཡིན་ན། གལ་ཆེན་པོ་བརྩིས་པ་ཡིན་ན་ཏན་ཏན་སྤུ་གུ་གིས་ཨ་ལས་ངའི་ཕ་མས་ཀྱི་འདི་འདྲའི་དེབ་གལ་ཆེན་པོ་བརྩི་གི་འདུག་དེབ་ཀློག་དགོས་ཀྱི་ཡོད་ས་རེད་བསམ་མེད་དེ་ཤུགས་མ་ཐུག་གི་ཁོ་རང་ཚོ་ཧ་གོ་གི་རེད་བསམ་གྱི་འདུག་ད་ང་རང་ད་གནས་སྐབས་དེ་ལ་ང་ཚོའི་ནོར་འཁྲུལ་ག་རེ་རེད་ཟེར་ན། ང་རང་ཚོ་རྒན་པས་ཀྱི་དེབ་ལ་མཐོང་ཞེ་དྲག་སྤྲད་ཀྱི་མེད་པ་སོང་ཙང་ཨ་ནི་སྤུ་གུ་དེ་གས་ལ་དེབ་ཀློག་ཡས་ཀྱི་གོམས་གཤིས་མེད་པ་དེ་དེ་འདྲ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་རྒན་ལགས་ད་དེབ་དགོས་རེད་གསུང་དུས་སྐབས་ལ་ཡང་ང་ཚོ་མང་ཆེ་འདི་ཅིག་ཧ་གོ་གི་མི་འདུག་ལ། དེབ་གདམ་སྟངས་ཅིག་རེད་བ། ད་ཕྲུ་གུའི་ལོ་ཚད་ལ་དཔག་པའི་གི་དེབ་གདམ་དགོས་ཀྱི་ཡོད་རེད། ཡང་ཤེས་ཚད་དང་གནས་ཚད་ལ་དཔག་པའི་གི་དཔེར་ན་འཛིན་གྲྭ་དང་པོ་ནས་ལྔ་པ་བར་ལ་དེབ་འདི་འདྲའི་དགོས་རེད་ལབ་ཡ་དང་དེ་འདྲའི་དེ་ཡང་དེབ་གདམ་སྟངས་ཀྱི་གནད་འགག་དེ་ག་འདྲས་ཆགས་ཀྱི་ཡོད་རེད་ལགས། ད་འདི་འདྲས་རེད་ཤག་སྤྱིར་བཏང་ང་ཚོས་ཀྱི་ད་དེ་དེབ་གདམ་ཡས་ཞུས་པ་ཡིན་ན་དེབ་ཟེར་མཁན་དེ་ད་སྤུ་གུ་དེབ་ག་འདྲས་ཅིག་ཡོད་པ་ཡིན་ནའི་ཨ་ལས་དེབ་ཀྱི་ཁོར་ཡུག་བསྐྲུན་དགོས་པ་བྱས། ཁོར་ཡུག་ནང་ལོགས་ལ་དེབ་གཅིག་རང་མེད་པ་དེབ་འདྲ་མི་འདྲ་མང་པོ་དགོས་ཡས་དེ་དཔེ་གནད་འགག་རེད། ཨ་ནི་སྤུ་གུ་ཆུང་ཆུང་ཆེད་དུ་དེབ། སྤུ་གུ་རྒན་པའི་ཆེད་དུ་དེབ་དེ་འདྲ་ཡོད་དེ་ནང་ལ་ཡོད་ནའི་གལ་ཡོད་མ་རེད། ཨ་ལས་དེབ་ཟེར་ཡས་ཅ་ལག་དེ་ང་ཚོ་ནང་ལ་དགོས་ཀྱི་རེད་བསམ་གྱི་འདུག་དཔེ་བཞག་ན་ནང་ཅིག་ཆགས་པ་ཡིན་ན་དེ་ནང་ལ་རྒན་པ་ཡོད་རེད། རེད་བ། སྤུ་གུ་གཅིག་པོ་མ་རེད། རྒན་པ་ཡོད་རེད། ཨ་ནི་སྤུ་གུ་གཞོན་པ་ཡོད་རེད། ཆ་ཚང་གི་ཆེད་དུ་ང་རང་ཚོ་གི་དེབ་དམིགས་བསལ་གྱི་དེབ་བཞག་སའི་གི་ཅ་ལག་དང་ཟུར་ཅིག་དགོས་རེད་བསམ་གྱི་འདུག་རེད་བ། རྒན་ལགས་ད་ལྟ་གོང་དུ་དེབ་གདམ་ག་མང་པོ་ཡོད་རེད་གསུངས་སོང་བ་ལ། ད་དཔེར་ན་ཆ་བཞག་ན་འདི་འདྲས་བཀའ་འདྲི་ཞུ་བ་ཡིན་ན། ནད་བརྒྱ་ལ་སྨན་གཅིག་ལྟ་བུ་འདྲ་བོ་ཅིག་མི་ཚང་ཚང་མའི་ནང་ལ་ཡ་དེབ་ངེས་པར་དུ་དགོས་ཡོད་པའི་གི་དེབ་གཅིག་འདི་འདྲས་གསུང་དགོས་ཀྱི་ཡོད་ན་འདི་རྒན་ལགས་ག་རེ་ཆགས་ཀྱི་རེད། ད་སྤྱིར་བཏང་ད་དེབ་ད་ཆ་ཚང་ཡག་པོ་ཞེ་པོ་ཅིག་ཡོད་རེད། དེབ་དགོས་ཀྱི་རེད། དེབ་འདྲ་མི་འདྲ་མང་པོ་དགོས་རེད། ཡིན་ནའི་ད་ཉམས་མྱོང་གི་ལ་གཞི་བཞག་པ་ཡིན་ན་ད་ང་ཚོ་བོད་ཁྱིམ་ནང་ལོགས་ལ་བོད་ཁྱིམ་སློབ་གྲྭ་ཆ་ཚང་ནང་ལོགས་ལ་ད་དེབ་དཔེ་ད་འདི་འདྲས་བྱོས། Ladybird གི་Keywords with Peter and Jane། སྒམ་གཅིག་ནང་ལ་དེབ་36ཡོད་རེད། དེབ་36དེ་འདི་རེད། དེབ་ད་དམའ་རིམ་གྱི་དེབ་འགྲོ་སྟངས་དེ་འདི་རེད། 1A 1B 1Cནས་བྱས་ནས་པད་ཡ་ཙང་12A 12B 12Cབར་དུ་ཡོད་རེད། འཛིན་གྲྭ་དང་པོ་ནས་12བར་དུ་ལ་ལེ་ཝལ་འདི་འདྲས་ཡོད་རེད། ད་དེབ་འདི་འདྲ་བོ་བྱས་ན་ངེད་ཀྱི་བསམ་ཚུལ་ལ་ནང་མི་ཚང་མའི་ནང་ལོགས་ལ་དེབ་འདི་ངེས་པར་དུ་གཟིགས་དགོས་ཡས་འདུག་བསམ་གྱི་འདུག་ག་ཟེར་ན་སྤུ་གུ་འཛིན་གྲྭ་དང་པོ་ནས་12བར་དུ་སུ་ཡོད་པ་ཡིན་ནའི་དེབ་འདི་ཀློག་ཆོག་ཆོག་ཡོད་རེད། དེབ་36ཡོད་རེད། འདི་ཡང་ད་འདི་ང་རང་ཚོ་རྒན་ལགས་ཁ་ཤས་ཀྱིས་གཟིགས་ནས་ད་དེབ་འདི་ད་ཞེ་པོ་ཅིག་ཡག་པོ་འདུག་གསུང་གི་འདུག་དེ་བཞིན་ཡག་པོ་ཡོད་པ་སོང་ཙང་ང་ཚོ་བོད་ཁྱིམ་སློབ་གྲྭ་ཚང་མའི་ནང་ལ་དེབ་འདི་ཡང་ད་ང་ཚོ་ཕོན་ཆེན་པོ་ཡོད་ནས་འཛིན་ཁང་ཚང་མ་ནང་ལ་ཡོད་རེད། རྒན་ལགས་ད་གནད་འགག་གཅིག་འདི་ཆགས་བསྡད་ཀྱི་འདུག་ཕྲུ་གུ་ཆུང་ཆུང་ཚོ་ལ་ཡང་དང་པོ་ཕ་མ་དང་དགེ་རྒན་གཅིག་གིས་ཁོར་ཡུག་བསྐྲུན་ཡས་འདི་གལ་ཆེན་པོ་སྐོར་ལ་ཡང་བཀའ་མོལ་ལའང་བྱུང་བ་རེད། ད་གལ་ཆེ་ནང་གི་དོན་ཆེན་འདི་དེའི་ཁོར་ཡུག་འདི་རྒྱུན་ག་འདྲས་བསྲིང་དགོས་ཀྱི་ཡོད་རེད་ད། ད་དེའི་དྲི་བ་དེ་དཔེ་ཡག་པོ་འདུག་ག་ཡིན་ཟེར་ན་དངོས་གནས་ད་ང་ཚོ་སྤུ་གུ་ལ་དམིགས་བསལ་གྱི་ཀློག་ཡས་དེ་གལ་ཆེན་པོ་རེད་ཤག་ཞུས་ན་གལ་ཆེན་པོ་ཡིན་པ་ལ་དཔག་པའི་དུས་ཚོད་གནང་དགོས་ཀྱི་ཡོད་རེད་བ། ཐབས་ལམ་འདི་དེ་ཡག་ཤོས་རེད་འདུག་བྱས་ཙང་སློབ་གྲྭའི་ནང་ལོགས་ལ་རྒན་ལགས་རྣམ་པ་ཚོ་ལ་ད་འཛིན་གྲྭའི་གི་དུས་ཚོད་ནང་ཆུ་ཚོད་1ཡིན་ན་སྐར་མ་10ཅིག་ང་ཚོ་SSR ཞུ་གི་ཡོད་རེད་དེ་ལ། Sustained Silent Reading ལ་ནི་དེའི་དུས་ཚོད་དེ་ལ་ཨ་ནི་སྤུ་གུ་དེ་གའི་ཕ་གིའི་ང་ཚོ་ལ་ཁུག་ཁུག་གཅིག་ལ་ད་བོད་ཁྱིམ་སློབ་གྲྭ་ཆ་ཚང་ནང་ལོགས་ལ་འཛིན་ཁང་ནང་ལ་དཔེ་མཛོད་ཡོད་རེད། ལའོ་དེ་འདྲས་ཅིག་བསྐྲུན་ཡོད་རེད། འཛིན་ཁང་ད་དེ་འཛིན་གྲྭ་ཆུང་བ་དེ་གའི་ནང་ལོགས་ལ་ང་ཚོ་དེ་འདྲས་ཅིག་དཔེ་མཛོད་བསྐྲུན་དུས་ནས་ཨ་ནི་ད་དབྱིན་ཇིའི་གི་འཛིན་ཁང་ནང་ལོགས་ལ། ཨ་ནི་ཁོ་རང་ཚོ་ག་རེ་ཞུ་དགོས་རེད། སྤུ་གུ་དེ་གའི་ལ་རྒན་ལགས་ཁོ་རང་ཚོ་གི་སྐར་མ་10རིང་ག་ལ། སྤུ་གུ་དེ་གའི་ཕ་གིའི་ཁོ་རང་ཚོ་ཕ་གིར་བསྡད། ཨ་ནི་སོ་སོའི་ངོས་ནས་དེབ་ག་རེ་ལག་པ་འཆང་མཁན་འགྲོ་ནས་རང་དབང་ཡོད་པ་བྱེད། རང་དབང་ཡོད་པ་བྱེད། སྔོན་མ་ཡིན་ན་ང་ཚོ་དེབ་གཅིག་པ་གཅིག་པ་སྤུ་གུ་ལ་མར་བཀྲམ། ཁྱེད་རང་ཚོ་དེ་ཀློག་ཤོག་ཨ། ཅིག་ཡོད་རེད་བ། དེ་འདྲས་མེད་པ་བྱེད། དེབ་འདྲ་མི་འདྲ་མང་པོ་བྱེད། ཁོ་རང་ཚོ་འདོད་པ་ཡོད་པ་བྱེད། འདོད་པ་དེ་དཔེ་གནད་འགག་རེད་བསམ་གྱི་འདུག་ཁོ་རང་ཚོ་ལ་སྤྲོ་བ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་བ། འདི་བྱས་ནས་ཁོ་རང་ཚོ་སྐར་མ་10རིང་ག་ལ་ཁོ་རང་ཚོ་དེབ་ལ་ལྟ་བསྡད་ཡོད་རེད་ད། དེབ་ལ་བལྟས་དེབ་ཀློག་དེ་འདྲ་བྱས་ནས་བསྡད་ཡོད་རེད། ད་དེ་དུས་སྐབས་ལ་ཡང་ང་རང་ཚོ་ལ་དྲི་བ་གཅིག་དེ་སླེབས་ཀྱི་རེད། ཁྱོད་ནི་ཀློག་མ་ཤེས་མཁན་ཡིན་ན་འཛིན་གྲྭའི་ནང་སྤུ་གུ་ཚང་མ་ཀློག་ཤེས་པ་མ་རེད་བ། ཀློག་མ་ཤེས་མཁན་ལ་ རྒན་ལགས་ཀྱིས་ཟུར་དུ་སྐད་བཏང་ན་ཨ་ནི་ཁོ་རང་ལ་ཟུར་ཁྲིད་གནང་ནས་ཨེ་འདྲ་བྱས་ནས་གང་ཅི་ཀློག་ཤེས་མཁན་དེ་གས་ལ་ཁོ་རང་ཚོ་ལ་དེ་འདྲས་གོ་སྐབས་སྤྲད་ནས་ད་ད་ལྟ་ང་ཚོ་གི་འདི་གི་ལག་བསྟར་དེ་ཚགས་ཚུད་པོ་ཅིག་ང་ཚོ་ལྡི་ལི་གི་ཉིན་མོ་སློབ་གྲྭ་བྱས་བོད་ཁྱིམ་དེ་ལ་ང་ཚོ་རྒན་ལགས་དེ་བྱས་ཚགས་ཚུད་པོ་དཔེ་ཡག་པོ་འགྲོ་གི་འདུག་ཁོ་རང་ལས་ཀྱིས་ང་ལ་བདུན་ཕྲག་བདུན་ཕྲག་ཡིན་ནའི་རེད། ཟླ་བ་ཟླ་བ་ལ་ཡིན་ནའི་རེད། ཡང་སེ་ཡང་སེ་ཁོ་རང་གིས་ང་ལ་སྤུ་གུ་འདི་གི་ལས་རིམ་འདི་དཔེ་ཚགས་ཚུད་པོ་འགྲོ་གི་འདུག་ཚགས་ཚུད་པོ་བྱས། དེ་ལ་དམིགས་བསལ་གྱི་ལྡི་ལི་ལ་འདི་ཡག་ག་ཅིག་ག་རེ་འདུག་ཞུས་ན་ཕ་མས་ཀྱི་རྒྱབ་སྐྱོར་དེ་དཔེ་ཡག་པོ་འདུག་ལགས་འོང་། ཨ་ནི་སྤུ་གུ་གི་དེབ་ཉོས་དང་ལབ་པ་དང་ཕ་མས་ཀྱིས་ཉོས། ཕ་མས་ཀྱིས་ཨིན་ཇི་རྒན་ལགས་ཁོ་རང་ལ་དེབ་ག་རེ་ཉོས་ག་ལབ་ཕ་མས་ཀྱིས་རྒན་ལགས་བཀའ་འདྲི་གནང་། ཕ་མ་དང་དགེ་རྒན་བར་ལ་འབྲེལ་ལམ་དེ་དཔེ་ཡག་པོ་འདུག་དེ་དུས་ནི་དེབ་ག་རེ་ཉོ་དགོས་མེད་ང་ལས་བར་ལ་མང་པོ་ཅིག་ང་ལ་སྐད་ཆ་དྲིས་གནང་སོང་། རྒན་ལགས་ཕ་མ་དེ་གས་ཀྱིས་དེབ་དེ་གས་ཉོས་ཤག་སྤུ་གུ་དེ་གས་ཀློག་ཚར་ཤག་ད་ག་རེ་ཉོ་དགོས་རེད། ད་ག་རེ་ཉོ་དགོས་རེད། དེ་འདྲ་ཟེར་ནས་གསུང་མཁན་འདུག་ད་ལྟ་རྒན་ལགས་ཀྱིས་ད་ལྟ་གོང་དུ་ངོ་སྤྲོད་གནང་བ་ནང་བཞིན་སློབ་ཕྲུག་ཅིག་ལ་ཡ་ཕྲུ་གུ་ཅིག་ལ་ཡ་ཨ་ནི་ཁོར་ཡུག་དཔེ་ཀློག་གི་ཁོར་ཡུག་བསྐྲུན་ཚར་བའི་མཇུག་ལ་འདི་རྒྱུན་སྲིང་སྟངས་སྐོར་ལ་ཡ་ད་ལྟ་རྒན་ལགས་གོང་དུ་གསུངས་པ་ནང་བཞིན་ད་ལྟ་ལྡི་ལི་བསམ་ཡས་གླིང་གི་ཨ་ནི་བོད་ཁྱིམ་སློབ་གྲྭའི་ནང་ལ་ཡ་འདི་ལག་བསྟར་གནང་བྱས་ཨ་ནི་འདིའི་གྲུབ་འབྲས་སྐོར་ལ་ཡ་རྒན་བསོད་ནམས་ཆོས་སྒྲོན་ལགས་ཀྱིས་འདི་འདྲས་གསུངས་གནང་གི་འདུག་འདི་ང་ཚོས་སྤྱན་འབུལ་ཞུ་གི་ཡིན། འདི་ལམ་སྟོན་འདི་གི་སྤུ་གུ་ཚོ་ལ་དེབ་ཀློག་ཡ་ལ་ག་ལབ་དགོས་རེད། དབྱིངས་འདི་ག་ཞུ་བྱས་ཐ་ན་གསང་སྤྱོད་ནང་ལ་ཡིན་ནའི་རེད་བ། གསང་སྤྱོད་ཆུ་བཤོ་ཡས་ཀྱི་སྣོད་ཅིག་ཡོད་རེད་བ། འདི་ཁ་སྦུག་ལོག་འདི་སྒང་ལ་དེབ་བཞག་བྱས་ཀློག་ཡ་དེ་འདྲ་ཡོད་རེད་བ། དེ་འདྲའི་གནང་ཡ་འདུག་ད་ཨ་ནི་ཟ་ཁང་ལ་ཁྲིད་ཕྱིན་པ་ཡིན་ན་ཟ་ཁང་ལ་དེབ་ཡིན་གཅིག་མིན་གཅིག་འཁྱེར་ནས་འགྲོ་ཡ་ཅིག་དམིགས་བསལ་གྱི་དེང་སང་དེང་དུས་ཀྱི་ང་དབྱིན་ཇིའི་རྒན་ལགས་ཡིན་ཙང་ད་ངའི་དབྱིན་ཇིའི་དེབ་དེ་འདི་བ་ལ་ལྡི་ལི་རྒྱལ་ས་ཡིན་དུས་ཨ་ནི་དེབ་པར་འདི་གའི་སྙིང་རྗེ་མོ་འདུག་འདི་གའི་གི་འདི་འདྲ་བྱས་ནས་ཁོང་ཚོ་དེབ་ཀློག་ཡ་ལ་དཔེ་ད་དབྱིངས་ཞུགས་རྒྱུ་མི་ཁ་ཤས་ཀློག་པ་ཡིན་ན་དཔེ་འཛུལ་འགྲོ་མཁན་དེ་འདྲ་ཡོད་རེད། ཨ་ནི་ད་ཚར་སོང་ད་ང་ཚོ་ནང་ལོག་འགྲོ་ལབ་ན་རྒན་ལགས་ཏོག་ཙམ་བསྡད་བཅུག་དང་ཏོག་ཙམ་བསྡད་བཅུག་དང་། ཨ་ནི་ཡང་གཟའ་ཉི་མ་དེ་འདྲ་ལ་རྒན་ལགས་སྐད་བཏང་དང་སྐུ་མཁྱེན་དེ་འདྲ་ཁོ་རང་ཚོས་རེ་སྐུལ་ཚུར་ཞུ་ཡས་དེ་འདྲ་ར། རྒན་ལགས་ད་ང་མཐའ་མ་འདི་ད་དུས་ཚོད་རྐྱེན་པས་ཀྱི་དྲི་བ་མཐའ་མ་ཅིག་ཞུ་གི་ཡིན། སྤྱིར་བཏང་ད་རྒན་ལགས་འདས་པའི་ད་ལོ་30་ཟིན་ག་དགེ་རྒན་ཕྱག་ལས་གནང་བ་རེད། འདི་ནང་ལོགས་དགེ་རྒན་ལ་མང་པོ་ཅིག་ལ་ཡང་ཟབ་སྦྱོང་འོས་སྦྱོང་གནང་ཡོད་རེད། དེ་ཨ་ནི་ད་བོད་པའི་ཕྲུ་གུ་ཆུང་ཆུང་དེབ་ཀློག་མཁན་གཅིག་དང་མ་ཀློག་མཁན་གཅིག་བར་ལ་ཡ་ཁྱད་པར་ག་རེ་གཟིགས་སོང་། འདི་བཀའ་འདྲི་ཞུ་དང་མཉམ་དུ་ལ་ཡ་ད་ལྟ་དབྱིན་ཇིའི་རྩོམ་པ་པོ་མར་གྷ་རེཊ་ཧྥུ་ལར་གསུང་མཁན་ཁོ་རང་གི་སྡོམ་ག་རེ་སྐྱོན་འདུག་ཞུ་བ་ཡིན་ན། Today a reader, tomorrow a leader ལབ་ནས། ད་ད་རིང་དེབ་ཀློག་མཁན་དེ་མ་འོངས་པ་འགོ་ཁྲིད་ལབ་ནས་ད་དེ་འདྲའི་འདྲ་བོ་ཅིག་ཁོ་རང་སྡོམ་རྒྱག་འདུག་བ། འདི་སྒང་ལ་རྒན་ལགས་ཡང་ཅིག་གཟིགས་སྟངས་ག་འདྲ་བྱུང་སོང་། ད་ལྟ་སྤུ་གུ་དེབ་ཀློག་མཁན་དང་མ་ཀློག་མཁན་གསུང་ཡས་དེ་འདི་རེད་འདུག་བ། ད་ང་ཚོ་དེབ་ཀློག་ཡས་ལ་དཀའ་ངལ་ཡོད་པ་དང་དེབ་ཀློག་ཡས་ལ་མ་དགའ་བ་འདི་གས་ལ་ཁོ་རང་ཆུང་དུས་འགོ་ཐོག་ནས་ང་ཚོ་གིས་ད་མང་པོ་ཅིག་ལ་དེབ་ཀྱི་ཁོར་ཡུག་འདི་བྱུང་ཡོད་མ་རེད་བ། གཅིག་བྱས་རེད་བ། སྤུ་གུ་ཁོ་རང་ཚོ་ལ་དེབ་ཁོ་རང་ཚོ་གི་དགའ་ཡས་ཏག་ཏག་ཅིག་མ་རག་པའི་རྐྱེན་གྱིས་རེད་བསམ་གྱི་འདུག་གལ་སྲིད་ཁོ་རང་ཚོ་གི་དེབ་དགའ་ཡས་ཏག་ཏག་ཅིག་རག་པ་ཡིན་ན་འདི་ནས་བྱས་ནས་ཁོ་རང་ལ་ད་མེ་བཙའ་འདྲ་བོ་དེ་རེད་བ། མེ་མ་སོང་ནས་ཅིག་ཡོད་ར་མེ་བཙའ་འདྲ་བོ་དེ་རག་པ་ཡིན་ན་འདི་འདྲས་ཅིག་དཔེ་གནད་འགག་ཅིག་རེད་བསམ་གྱི་འདུག་སོ་སོ་དབྱིངས་ཡོད་པའི་གི་དེབ་ཅིག་རག་ན་ཁོ་ཏན་ཏན་ཀློག་ཡས་གོམས་གཤིས་ཆགས་ཀྱི་རེད་བསམ་གྱི་འདུག་ཁོ་ལ་དམིགས་བསལ་གྱི་ད་གལ་ཆེ་ཤོས་བསླབ་བྱ་རྒྱག་མཁན་ཡག་པོ་དགོས་རེད་བསམ་གྱི་འདུག་དེབ་ཀྱི་ཁོར་ཡུག་བསྐྲུན་ཡས་དེ་དཔེ་གནད་འགག་རེད་ཤག་གང་ཅི་ཁྱོན་ནས་སྔོན་མ་མ་ཀློག་མཁན་བྱས་ཕྱིས་སུ་ཀློག་མཁན་ཆགས་མཁན་དཔེ་མང་པོ་འདུག་བ། ལགས་རེད། ལོ་གང་འཚམ་ཟིན་ནས་ཀློག་མཁན་ཆགས་མཁན་འདུག་ཁོ་རང་དུས་ཚོད་ཅིག་སླེབས་བསྡད་ཀྱི་རེད་བསམ་གྱི་འདུག་ལགས། རྩ་བ་ཉིད་ནས་དེབ་ལ་དགའ་བོ་མེད་པའི་སྤུ་གུ་ཡོད་རེད་བསམ་གྱི་མི་འདུག་ཁོ་རང་ཚོ་ལ་ད་ག་ཞུ་རེད། ད་ཨིན་ཇི་སྐད་མ་ཟེར་ནས་གའི་ཌེན་སི་དེ་དགོས་ཡས་དེ་དཔེ་གནད་འགག་རེད་འདུག་བ། ཨ་ནི་དེབ་ཏག་ཏག་རག་དགོས་ཡས་དེ་དཔེ་གནད་འགག་ཅིག་རེད་བསམ་གྱི་འདུག་ད་འདི་ཞུས་པ་ནང་བཞིན་རེད། ད་དེ་ཁྱད་པར་ཚོ། ལགས་འོ་ཁྱད་པར་འདི་རེད་བསམ་གྱི་འདུག་རེད་བ། ཨ་ནི་ཡང་ད་དེ་Today a reader, tomorrow a leader གསུང་ཡས་ཅིག་ཡོད་རེད་བ། དེ་ང་ཚོ་བོད་པའི་གཏམ་དཔེ་དེ་འདྲ་བོ་ཆགས་ཀྱི་འདུག་རེད་བ། ཁ་བདེ་ན་མིའི་དཔོན་པོ། ལག་བདེ་ན་མིའི་གཡོག་པོ། དེ་འདྲ་ཟེར་ནས་བྱས་ཙང་ང་ཚོ་ཁ་བདེ་པོ་ཡོང་མཁན་དེ་གས་མང་པོ་ཐོས་པ་དང་མང་པོ་ཀློག་མཁན་དེ་གས་ཁ་བདེ་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ཁོ་རང་ཚོ་ལ་ཤེས་ཡས་ཡོད་རེད་བ། ད་ག་རེ་ཤེས་དགོས་ཡོད་ནས་ང་ཚོ་ཞེ་དྲག་མ་ཀློག་པ་བྱས་ཞེ་དྲག་ཐོས་མེད་ན་ང་རང་ཚོ་ཞེ་དྲག་ཤེས་ཡས་ཡོད་མ་རེད། བྱས་ཙང་དངོས་གནས་རེད་བསམ་གྱི་འདུག་ངས་ཀྱི་དེ་གས། བྱས་ཙང་ང་ཚོ་ག་ཚོད་མང་ང་ཀློག་ཐུབ་པ་ཡིན་ནའི། ག་ཚོད་མང་ང་ཀློག་པ་ཡིན་ནའི་མི་ལ་ཤེས་ཡས་མང་ང་སོང་ཙང་ཤེས་ཡས་མང་ང་ཡོད་ན་ཁོ་འགོ་ཁྲིད་ཆགས་ཀྱི་ཡིན་གྱི་རེད་བ། ག་རེ་ཟེར་ན་ཚང་མས་ཉན་བསྡད་ཀྱི་རེད་བ་ཁོ་རང་ལ། དེ་གི་ང་ཏག་ཏག་ཅིག་རེད་བསམ་གྱི་འདུག་དེ་ལ་འོང་། ལགས་ལགས་སོ་རྒན་ལགས། ད་བཀའ་འདྲི་ཞུ་ཡས་ད་ག་ཡིན། ཨ་ནི་རྒན་ལགས་ང་ཚོ་ད་རིང་ལས་རིམ་འདིའི་ཐོག་ནས་ད་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ད་གཙོ་བོ་ད་ཕྲུ་གུ་ཚོ་རེད། དེ་ནས་ཕ་མ་དང་དགེ་རྒན་མང་པོ་ཅིག་ལ་ཡ་ཨ་ནི་རྒན་ལགས་ཀྱི་འདས་པའི་ཉམས་མྱོང་ལ་གཞིགས་པའི་གི་ ཏན་ཏན་བློ་སྐྱེད་མང་པོ་ཅིག་བྱུང་ཡོད་པའི་རེ་བ་ཞུ་གི་ཡོད། རྒན་ལགས་སླར་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ཡིན། ཐུགས་རྗེ་ཆེ་རྒན་ལགས།